དེ་ལས་དེ་རིང་ལོ་གསར་ཚེས་པ་3པ་ཕོ་བྲང་ལ་སླེབས་བསྡད་ཡོད། ཕོ་བྲང་གི་རྒྱལ་བ་རིན་པོ་ཆེ་ཕོ་བྲང་ལ་སླེབས་བསྡད་ཡོད། གཟིམ་ཆུང་རེད་ཤག་གཟིམ་ཆུང་མཇལ་ཁ་ཞུ་རོགས་བྱེད། འདི་ཞུ་ཨ་ཁ་ལ་ད་འདི་འདུག་གཟིམ་ས་བྱས། འདི་མཆོད་ཁང་འདུག་གསང་སྤྱོད་ཁྲུས་ཁང་འདུག་གསང་སྤྱོད་ཁྲུས་ཁང་། ཕོ་བྲང་གི་སྒང་ལ་དེ། ཕོ་བྲང་གི་སྒང་ལ་དེ་ཌའི་ནིང་ཧོལ་འདུག་དེ་ནང་བཞིན་ཀོན་ཕ་རེན་སི་ཧོལ་འདུག་ཚོགས་འདུ་ཚོགས་ས། ཀོ་ལི་གལ་ཕོ་བྲང་གི་ད་འདི་རེད། གནད་ཡོད་མི་སྣ་ཞོགས་ཀས་དེ་འཛོམས་ས་དེ་རེད། རྒྱལ་བ་རིན་པོ་ཆེ་བཞུགས་ཁྲི་འདུག་དེ་ནང་བཞིན་གཡས་གཡོན་ལ་དེ་ཅོག་ཙེ་དང་རྐུབ་བཀྱག་བསྡད་ས་འདུག་དེ་ནས་ཨ་ནི་ཞོགས་ཀས་ག་ལ་བར་ད་རྟེན་འབྲེལ་འཛོམས་བྱས་ཨ་ནི་ཕར་ལྷ་གསོལ་རི་ལ་འགྲོ་གི་རེད། དེ་རིང་ང་ད་ལྟ་དེ་ཀོ་ལི་གལ་ལོ་གསར་ཚེས་པ་3པ་ལ་དེ་ཕོ་བྲང་སླེབས་བསྡད་ཡོད། དེ་རིང་ཕོ་བྲང་ལ་དེ་ཆོས་ཕྱོགས་ཀྱི་ལས་རིམ་མ་གཞི་གཞས་སྣ་འཁྲབ་སྟོན་དང་སྒོར་གཞས་དང་དེ་འདྲའི་དམིགས་བསལ་ནམ་རྒྱུན་ཡིན་ན་གཞོན་ནུ་གི་ག་ལ་ར་དཔལ་འབྱོར་འདུ་འགོད་བྱེད་ཞིག་འདུག་འོན་ཏེ་ཡོད་དེ་རིང་མི་འདུག་ཁ་སང་མངའ་རིས་རིན་པོ་ཆེ་གྲོངས་རོ། དེ་གི་མྱ་ངན་མཚོན་དོན་ཆེད་དུ་ལ། ད་ལྟ་དེ་སྒང་ལ་དེ་ག་ལ་ར་འཕྲིན་བཅོལ་བཏང་བཞིན་པ་རེད་ཤག हाँ, नमस्ते बाबू। आपका नाम क्या है? महादेव है। महादेव है, हाँ। ठीक है, कोलेगल। कोलेगल का महादेव है। महादेव, हाँ, हाँ। 40 साल 5 होगा, 40 साल 5 होगा। हाँ। 45 साल होगा। हाँ। हमें तुम्हारा आदमी का काम करने का आदमी है। हाँ। महादेव कोलागल वाला। हाँ। ये नमस्ते गुरु जी का बात कर को साल साल पूरा में आएगा। हाँ। गुरु जी का दलाल का पूजा में आए को। हाँ। हम पूरा क्या देता दलाल लेके हम घर में जाता है। हाँ, हाँ। साल साल पूरा आता है। हम नमस्ते करेगा दलाल हमको। ཨོ། ठीक है, ठीक है, thank you. མི་རྙིང་པ་མང་པོ་ཞིག་ད་ཁོ་ཧ་གོ་གི་རེད་བསམ་གི་འདུག་ཁོ་སྔོན་མ་ད་ལྟ་ཀོ་ལེ་གལ་ལ་རོ། ང་ཚོ་བཱས་ནས་མར་བབས་ཀྱི་རོ། ཁོ་རང་བཱས་བབས་ས་འགྲམ་ལ་གཡས་གཡོན་ལ་ཡོད་རེད། ང་ཚོ་རྩམ་པ་ཉོས་ད་ཅིག་བ་ཕྱུགས་ལ་བལྟས་རྩམ་པ་ཉོས་ད་དེ་གའི་ཚང་མ་ཁོ་ལ་མངགས་རོ། ཁོ་གིས་འདི་རོགས་པ་བྱེད་ཀྱི་རེད། ད་ད་ལྟ་དེ་ཁོ་གོང་ལོ་གསར་ལ་ནི་ཧ་གོ་དོ། ཨ་ནི་པེ་ཤག་འདི་ད་ཞལ་འདེབས་འགྲོ་སློང་ག་སླེབས་ཤག་ཁོ་རང་ཐུག་ནས་དགའ་བོ་བྱུང་སོང་། སྔོན་མ་ང་རང་པ་ཕ་ཡོད་སྐབས་སུ་ཁོ་རང་ལ་ལས་ཀ་བྱེད་འདི་འདྲ་བྱེད་ཀྱི་རོ། ད་ང་ཚོ་ཁོ་ལ་དེ་ཞིག་ད་རོགས་པ་འདྲ་བོ་བྱེད་ཡིན་པ། ཨོ་དེ་བཱ་སི་ཀེ་ཊི་མེཆ་ཟེར་ཞིག་བཱ་སི་ཀེ་ཊི་མེཆ་ཀོ་ལེ་གལ་གྱི་བཱ་སི་ཀེ་ཊི་གྷ་རའུན་ཌི་ལ། ཨོ་ཀོ་ལེ་གལ་གྱི་རྒྱབ་ཤོག་H་དང་O ཊིམ་ལ་ཤག་ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཀོ་ལེ་གལ་གྱི་ཕུཊ་སལ་གྷ་རའུན་ཌི་ལ་སླེབས་ཏེ། ཕུཊ་སལ་གྷ་རའུན་ཌི་40 པ་ལ་སི་གཞིས་ཆགས་དང་ཕྱི་ལོགས་ནས་རྩེ་ལ་སོང་། མེཆ་དེ་ད་ག་སླེབས་ཏེ་ཡོད། ཁྱིམ་ཉང་ཁོག་ཏུ། ཨོ་གང་ལྟར་དེ་གློག་འབར་ཤག་གློག་ག་ལ་ཟེར་དེ་ཤག